ངས་ཁོ་ཚོའི་ཚོང་གཉེར་སྐོར་གྱི་དོན་དག་དྲི་ལེ་མེད། ངས་ནི་ཚོང་རྫས་བཙོག་རྫས་ཀྱི་ཚོང་རའི་ས་ཞིང་དེ་ལོག་སྤྱོད་བྱེད་དུས། གྲོང་པའི་ནང་དུ་གན་རྒྱ་ཅི་འདྲ་བྲིས་ཡོད་ཀྱི་ཤེས་སོང་དུ། ཁྱོད་གྲོང་པའི་ནང་འགྲོ་ནས་གན་རྒྱ་བླངས་ཏེ་ལྟ་ཚར་དུས་ཤེས་ཐུབ་ལེ་རེད། དཀའ་ལས་འདི་བརྗེད་མི་དགོས་ཨ། ངས་ཤེས་སོང་རྒྱུ་ནི་གན་རྒྱའི་ལྐོག་ལས་དེ་ཡིན། མི་སེར་གྱིས་ས་ཞིང་ལོག་སྤྱོད་ལ་བསམ་འཆར་ཆེན་པོ་འགི། འདིའི་ནང་ལ་ལས་བྱེད་འགའ་རེ་ཞིག་རྐང་ཞུགས་ཏེ། དངུལ་ནོར་ལེན་པའི་དོན་དག་ཡོད་རེད། ཅི་འདྲ་བྱས་ཀྱང་ཁྱོད་ཨ་ཞང་ལ་རོགས་འདི་བྱེད་དགོས་རེད། ད་ལྟ་ང་ཚོ་ཏང་གི་སློབ་གྲྭའི་ཕར་རྒྱབ་ཀྱི་སི་ཁྲོན་ཟས་ཁང་ནང་མ་ཐུག་པར་སྒུག་དགོས་རེད། ཐུག་ཁ་ཁ་ཤས། འོ་ཡ་ཚེ་རིང་། ཡ་མཆེད་གྲོགས། ག་ལེ་སོང་། ཤེས་ཉེས་ཅན་མཁན་དེ་རེད། རེད་ཨེ་བྱུང་། དེ་གསར་པ་ལུས་རེད། ང་སྦྱོང་འདྲིས་མེད་ནི་མེད། ཡར་འགྲོ། དགོས་ཟེར་གྱི། ཁྱོས་ང་ལ་ཟེར་གྱི་དེ་བདེན་པ་ཡིན་ན་མེད་ན། ཁྱོས་ང་ལ་ལས་ཀ་འདི་འདྲ་ལས་བཅུག་འདི་ནི་ཁྱོད་ངའི་སྦྱིན་པ་མེད་པའི་ལས་ཀ་རེད། ཚེ་ཐུང་ཟད་ཞིག་རེད། ཁྱོས་ཅི་ཟེར་བཏང་ཡིན། ངས་ཅི་ཟེར་བཏང་ཁྱོས་མི་ཤེས་ཨང་། སྒོར་ཁྲི་1་ཉོས་ཚར་ལེ་རེད། དེ་ནས་ཁྱོད་ལ་ཅི་ཟེར་དགོས་ལེ་རེད་ཨ། ཁྲི་2་ལ་ཉོས་ན་ལས་ལེ་མེད། གི་གི་ད་ཅི། ཁྲི་2་ཡིན་ན་ཡིན། ངས་ཁྱོད་ལས་ཀ་ལས་རོགས་བྱེད་རྒྱུ་དེ་མི་གཞན་ལ་ཤེས་ཀྱི་མི་ཉན་ཨ། འོ་ཡ། ངས་སྦྲ་ཕར་ཚ། བུ་མོ་ཆུང་ཆུང་། བློ་ཆེན་པོ་མེད་ནའང་དྲན་རྒྱུ་དགོས་པ་འགའ། སྒོར་མོ་ཁྲི་2་ངས་ཁྱོད་ལ་བྱིན་ཆོག་དོན་དག་མ་འགྲུབ་ན། ངས་ཁྱོད་བསད་མི་དགོས་རེད། འགྲོ། མགོ་ཤེས། ཨ་ཞང་། བུ་མོ་འདི་གློ་བུར་དུ་གོང་སྤར་ཞིང་ཁྲི་2་དགོས་ཟེར། སེམས་ཁོག་ཅིག་ཨ། བུ་མོ་འདི་ཧུ་ཝེན་དང་འདོད་ཐུབ་ན་ཁྲི་10་དགོས་ནའང་ཡིན་ཆོག་ཨེ་ཤེས། ལྟོས་དང་། ངས་མོར་ཁྲི་2་ཡིན་མ་ཁེ། རེད་དེ་རེད་དེ། ད་མ་བཤད། ང་དོན་དག་ཡོད། ཁྱོད་དོན་དག་འདི་ཡག་མོ་ལྟོས་ཤོག་ག་ལེ་སི། ཡ། ཚོང་དཔོན་ཝུ་ལགས། ཁྱོད་ང་ཚོ་བོད་ཕོ་ཤང་ལ་ཚོང་རྫས་ཉུང་ཉུང་གི་ཚོང་ར་བཙུགས་ནས་ལོ་2་རེད་ཚར་ལེ་རེད་པ། འཛུལ་ནས་ལས་གཉེར་པ་ལས་ལོ་2་ལྷག་ཡིན། ལོ་2་ལྷག་ཡིན། ང་ཚོ་གཉིས་ནི་དབུ་ཁྲིད་མི་འདྲ་འདྲིས་བདེ་མོ་ཡོད་མ་རེད། དེར་བརྟེན་ལོ་2་གི་ནང་ཁྱོད་ལ་དཀའ་ངལ་མང་པོ་ཐུག་ཡོད་ཀྱི་རེད་ཨ། དང་། བཤད་ཐབས་མེད་པའི་སྡུག་བསྔལ་ཡོད་རེད། དེ་རིང་ཤི་ཉེན་ཡོད་མ་རེད། བཤད་སོང་ན། ཁྱོད་ཚང་མ་ཤོད་ཤོག་ང་ཚོ་ཤང་སྲིད་གཞུང་གིས་ཁྱོད་ལ་རྒྱབ་རྩ་བྱེད་ཆོག་ཁྱོད་དོགས་པ་ཅི་བྱེད་མ་འདུག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཕྱི་ལ་ཚོང་རྒྱག་ས་ཡོང་དུས་ཤོག་པའི་རོགས་བྱེད་རྒྱུ་ལ་བརྟེན་གི་རེད་ཨ། མཐུན་པོ་ཡོང་ན་ཞུ་ཕན་གྱི། ཁྱོད་ཚོས་ཏང་ཨུ་གི་ལས་གནས་ཡག་པོ་སྒྲུབ་གི། དོན་འཁྱོལ་བྱེད་གི། ང་བོད་ཕོ་ལ་ཡོང་དུས་རང་གི་ཁྱིམ་ནང་བཙལ་ས་དང་འདྲ་སྟེ་ཨ། ལྷག་པར་དུ་སྐྱིད་པོ་འགི་ཨ། སྡུག་གྲོང་རྒྱུ་ཅིག་ག་ན་ཡོད་ལེ་རེད་ཨ། ང་འདིའི་ནང་ཚང་མ་དགའ་སྤྲོ་ཡིན་ཨ། ཡ། ཚེ་སོ་ཚེ་སོ། ང་སོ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 ། ཚེ་སོ། འདི་ཅི་སོ། ཡ་འདི་ཡ། ཁྱིམ་པོ་འགི་ཨ། སོ། ཚོང་དཔོན་ཝུ་ལགས། མི་ཁ་ཤས་ཀྱིས་ཡག་གི་བྱེད་རྒྱུ། ཚོང་རྫས་ཉུང་ཉུང་གི་ཚོང་ར་བཀོལ་སྤྱོད་བྱེད་མི་ངོ་མ་དེ་ཁྱོད་མ་རེད་ཟེར། དེ་ན། ཡིན་རྒྱུ་མ་རེད། ཡིན་རྒྱུ་མ་རེད། ང་ཁྲིམས་མིའི་འཐུས་ཚབ་ཡིན། མ་དངུལ་ངའི་རེད་ཨ། ང་བཀོལ་སྤྱོད་བྱེད་མཁན་ངོ་མ་མེད་དེ་ཅི་རེད་ཨ། ངས་ཤེས། ཤང་པན་ཧུ། ཁྱོད་ངའི་ཁེ་ཕན་སྲུང་སྐྱོབ་ཞིག་རེད། འདི་ཁྱོད་སེམས་ནད་མི་དགོས། ང་རང་གི་ལན་ཟི་ཁེ་བཟང་དེ་མྱི་གཞན་དག་ལ་སྤྲད་རྒྱུ་མ་རེད་པ། ཡ་ཡ་ཡ། རྣམ་པ་གཉིས་ཡ། ངས་ཁྱོད་གོ་ཆག་ཡ་ཡ་ཡ། ཡ་ཡ་ཡ། ཡ། ཡོང་མི་དགོས། ཡོང་མི་དགོས། ཤང་པན་ཧུ་ཐུགས་རྗེ་ཆེ། ང་སྔོན་འགྲོ་ཡ། ཨོ་ཡ། ག་ལེ་སོང་། ག་ལེ་སོང་། ཚེ་རིང་། བདེ་མོ། མགོ་བདེ་མོ། ཚོང་དཔོན་ཁྲོམ་པ། ངས་སྔོན་ནས་ཟེར། ཚོང་དཔོན་ཁྲོམ་པ་འདི་ཚོའི་ཁ་ནས་ཅིག་གོ་དགོས་ན་དཀའ་མོ་སྤྲང་མོ་ཡིན་རེད། ཨ་ཞང་། དཔེ་བྱ་བའི་བཤད་ཚུལ་རེད། ད་ལྟ་འདྲི་རྒྱུ་དེ་ཐད་ཀར་རེད་ཚ། ཁྱེད་བསམ་བློ་ཐོངས་དང་། ཁོ་ཁྱེད་ཚོའི་ཤང་ནང་གི་མི་དང་རྫོང་ནང་གི་མི་དང་འབྲེལ་བ་ཅི་ཡིན། འབྲེལ་བ་འདི་གནས་ཚུལ་ངེས་ཅན་འོག་སྲ་བརྟན་འགྱུར་མེད་རེད། ཁྱེད་ཚང་མ་དུས་ཀྱི་སྟེང་ནས་ཁོ་ཚུར་འཐེན་སོང་། དེ་འགྲིག་རྒྱུ་མ་རེད། ཁ་ཚོན་གཏོད་སོང་ན། ད་རུང་བློ་ཐབས་གཞན་ཞིག་དགོས། ཁྱོད་ཟེར་རྒྱུ་བདེན་པ་རེད། ངས་བསམ་བློ་གཏོང་རྒྱུ་ཉུང་སོང་ཟིག་རེད། ཡིན་ནའང་ཁ་ཚོན་གཏོད་དཀའ་ནའང་ང་ཚོས་གཏོད་དགོས་རེད། ཧྲེང་ཚོ་གྲོང་སྡེའི་མི་སེར་ལ་རྩིས་སྤྲད་རྒྱུ་མེད་ན། ང་ནི་ཚད་ལྡན་གྱི་ཤང་དཔོན་རྒན་པ་ཞིག་མ་རེད། དེ་རིང་གི་རྒྱུན་ཨུའི་གྲ་སྒྲིག་ཚོགས་འདུ་འདི། དྲིལ་བསྒྲགས་པུའུ་ཀྲང་གྲོང་ནང་ཚོགས་འདུ་ཚོགས་སར་སོང་ནས་ཞུགས་མེད་པ་ཕུད། གཞན་མི་རྒྱུན་ཨུ་ཚང་མ་འཛོམས་ཡོད། ང་ཚོས་གྲོས་གཞི་གཅིག་གྲོས་བྱེད་དགོས། ཀན་མིན་བལ་ཕུ་ཤང་གི་ཏང་ཨུའི་ཧྲུའུ་ཅི་ཧྲའོ་ཆིན་མིན་རང་མིང་འགན་ཞུས་ནས་ལོ་6་ལོན་མེད་པའི་དུས་ཚོད་ནང་ཤང་གི་འགོ་ཁྲིད་བཀའ་བརྒྱད་བརྗེས་ཚར། ང་ཚོས་ཞིབ་འཇུག་ཅིག་བྱེད། སུ་མངགས་ནས་བལ་ཕུ་ཤང་གི་ཏང་ཨུའི་ཧྲུའུ་ཅི་དང་ཤང་དཔོན་གྱི་འགན་འཁུར་དགོས། ཚང་མས་གསུང་བཤད་ཅིག་གནང་རོགས། ཨ་ཕ། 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 ཡ། ཡུན་ཧུ་ཚོ་བཙལ་ཚར་ད། ཨ་མ། ཨ་ཕ་ག་ན་ཐེ། ཡ། ད་ལྟ་དང་འདི་ན་ཡོད་ལེ། ད་ག་ན་བེ་སི་རེད། ཨ་ཕ། ཡ། ཤིང་ར་དེ་ཚོ་ལས་ས་ལ་བེ་སི་ཡིན་ཁ་ཁ་རེད། ཤིང་རོ་ཅི་ཟེར་ལེ་རེད། འདི་ཚང་མ་ངའི་ནོར་བུ་རེད། ཤོ་ཤོ་ཤོ། ཁྱོད་ལྟོས་དང་གཟུགས་ཡིག་ཆག་རེད། མ་རེད་མ་རེད། ངས་ཁྱོད་ལ་དོན་དག་ཅིག་བཤད་རྒྱུ། དོན་དག་ཅི། དོན་དག་ཡག་མོ་རེད། ཨ་ཁེ། ཨ་མ་ཅུ་རུ་ཀྲི། ཡ། ཝ་ཡ། ཡ། དོན་དག་ཡག་མོ་ཅི་ཁེ་དོ། ཨོ་འདི་འདྲ་རེད། ཚང་མས་སྐད་ཆ་མི་བཤད་དེ་ཅི་ཡིན། ཚེ་རིང་པའི་འོས་མི་བསམ་བློ་གཏོང་སྲིད་ཡོད་དོ། ཡང་ན་མྱི་འདི་སུའི་དཀའ་མོ་རེད། ཚང་མས་སྐད་ཆ་མི་བཤད་འོང་། ཨོ་རེད། ངས་འོས་མི་གཅིག་བདམས། ཁྱེད་ཚོས་བལྟས་ན། ཁོ་ཚོ་ཀུན་གྱི་ཀྲུའུ་རེན་ཀྲོའུ་ཁྲང་ལིའང་ཅི་འདྲ་འདུག་དེ་ཡག་ཞིག་ཅི་ཡོད། ཁྱོད་ཨ་ནེ་འདི་རུ་ང་ཚོ་བལ་པོ་གྲོང་སྡེའི་གཙོ་རྒྱུག་འགོ་འཛིན་རེད་ན། ཁོའི་ལས་སྒྲུབ་ནུས་པ་དང་འབྲེལ་བ་ལ་བལྟས་ན། ངེད་ཚང་ལ་ཕན་ཐོགས་ལེ་རེད་ཨ། རེད་དེ། དགའ་སྐྱོ་མ་སྔ། རྫོང་དཔོན་རྒན་གྱིས་ཅི་འདྲ་བྱེད་དུ་བལྟ་དགོས། བྱེད་ཐུབ་དང་མི་ཐུབ། ད་འོང་དཀའ་མོ་ཡི་རེད། རྫོང་དཔོན་རྒན་ས་དགའ་སྡུག་གི་ལ་མ་རེད། ང་ཁོའི་ཨ་ཕ་ཀྲ་ཡན་རྒན་པ་རྒན་དང་ཚེ་གཅིག་གི་འབྲེལ་བ་ཡོད། ཚེ་གཅིག་གི་ཤ་ཉེ་ཡིན་ཨ། ཀྲོང་ལགས་ནས། ལོ་ལྗིད་ཚད་ཆེ་ན་ཡང་། ཡིན་ཡང་ལུས་པོ་ལ་ཤན་ཅི་ཡོད་མ་རེད། ད་རུང་ལོ་བཞི་ལྔ་ཅིག་ལས་ན་དགའ་སྡུག་དགོས་རྒྱུ་མ་རེད། ངས་བལྟས་ན་ཆུང་ས་འགས་གལ་སྲིད་ཀྲོའུ་ཁྲང་ལིའང་ལ་ཁ་བརྡ་ཡག་མོ་ཅིག་བྱེད་ཐུབ་ན། ཁོའི་ནུས་པ་དང་སྤོབས་པ་གིས་ཐུབ་རྒྱུ་རེད། ངོ་མ་འགྲིག་རྒྱུ་རེད། པུའུ་ཀྲང་ཧུང་ལགས། ཁྱེད་ནི་རྩ་འཛུགས་ཀྱི་དོན་སྒྲུབ་མཁན་རེད། ཁྱེད་ཀྲོའུ་ཁྲང་ལིའང་གི་ལས་ཚུལ་ཅིག་ཤོད་དང་། ཀྲོའུ་ཁྲང་ལིའང་གི་རིག་གནས་དཔག་ཚད་དང་ཆབ་སྲིད་བྱང་ཚད། ལས་སྒྲུབ་ནུས་པ་ཚང་མ་འཇམ་པོ་ཡོད། དེ་མིན་ན་རྫོང་དཔོན་རྒན་གྱིས་ཁོ་ཟེར་ལེ་མ་རེད་ཨེ་རེད། གཞན་མི་དེ་ང་ལ་སེམས་ནད་མེད། ངས་སེམས་ནད་བྱེད་རྒྱུ་དེ་ཁོ་ཨེ་འགྲོ་མི་ཤེས། འདི་རྫོང་དཔོན་རྒན་གྱིས་ངོ་ལ་ལྟ་དགོས་རེད་ཨ། ཁྱོའི་སྐད་ཆ་འདི་ང་བློ་མི་འབབ། ང་ཚོས་ལས་བྱེད་གདམ་གི་བྱེད་དུས་ད་རུང་སུའི་ངོ་ཆེ་ཆུང་ལྟ་གི་རེད་དོ། དེ་ཏང་ཨ་ཕས་གཏོང་རྒྱུ་དེ་ཨ་མས་གཏོང་ལེ་མ་རེད་དོ། ཧྲུའུ་ཅི་ཧོང་ལགས། ཧོང་ལགས་ཀྱིས་ཟེར་རྒྱུ་ངས་ཤེས། ཀྲོའུ་ཁྲང་ལིའང་གིས་སུའི་ངོ་ཆེ་ཆུང་ལ་ལྟ་ལེ་མ་རེད། འདི་ངས་ཁོ་ལ་ཁ་ཏན་བྱེད་དགོས། བོད་ཕ་ཤང་ནི་དཀའ་ཁག་ཆེ་བའི་ས་གནས་ཡིན། འགྲོ་བསམ་མཁན་མེད། པུའུ་ཀྲང་ཧོང་ལགས། ངས་བཤད་རྒྱུ་བདེན་པ་རེད། རེད། འདི་ཟེར་ལེ་རེད། འོ་རེད། ཀྲོའུ་ཁྲང་ལིའང་འོས་མི་གཅིག་བརྩི། ད་རུང་མྱི་གཞན་དག་ཨེ་ཡོད། ཉི་ཟླ་ཐད་ཀྱི་བཀོད་སྒྲིག་ཆུ་ཤེས་ལེ་རེད། རྫོང་དཔོན་རྒན་གྱི་བསམ་འཆར་བཤད་རྒྱུ་ཙམ་རེད། མི་བཤད་གི་བཤད་ནའང་རྫོང་དཔོན་གྱིས་འདེམས་པའི་འོས་མི་མི་མཐོང་ཆེན་མི་བྱེད་འོང་། ད་རུང་བལ་པོ་ས་ཆ་སྡུག་མོ་འདི་སུ་འགྲོ་མི་ཡོད་རེད། དགའ་སྡུག་གི་ལ་མ་རེད། གལ་སྲིད་ཚང་མས་འོས་མི་ཟེར་གྱི་མེད་ན་དེ་ནས་ངས་མྱི་གཅིག་ཟེར། ཝུ་ཧུ་ཤང་གི་ཏང་ཨུའི་ཧྲུའུ་ཅི་གཞོན་པ་ཝང་ཐེན་ཧྲེང་བལ་པོ་ཤང་ལ་ཧྲུའུ་ཅི་བྱེད་ས་མངགས། ཝང་ཐེན་ཧྲེང་ཟེར་གྱི་དེ་རྫོང་སྤྱི་བདེ་ཅུས་དང་ཁྲིམས་ལྕགས་ཁང་དུ་ལས་སྒྲུབ་བྱས་མྱོང་བའི་དཔའ་ཆེན་ཝང་མེ་ཞུ་ཝང་རེད། ཝང་ཐེན་ཧྲེང་ཞིང་ནན་སློབ་ཆེན་ནས་སློབ་ཐོན་བྱས་ཟིག་རེད་ཡ། ལུས་རྩལ་ལ་དགའ་རེད། ལྷག་པར་དུ་དྲག་རྩལ་ཐད་འཇམ་པོ་ཡོད། རྫོང་ནང་ལ་ཡོང་མ་ཁད་རེད་ཡ། སྤྱི་བདེ་ཅུས་ཀྱི་ཡིད་ལ་འཐད། གྲོས་གཞི་ཞིག་སྒྲུབ་སྐབས་མཛུབ་མོ་བསྐོར་ནས་མི་མེད་མཁན་ཁ་ཤས་བཟུང་། ཁོས་ཡག་གི་མ་བྱས་ནས་དེའི་ནང་གི་མི་གཅིག་མངགས་པ་ཟིག་རེད། མྱི་མངགས་པའི་རྒྱུ་མཚན་ཅི་རེད། ཝང་ཐེན་ཧྲེང་གིས་ཟེར་རྒྱུ། ཕྲུ་གུ་འདི་མཛུབ་མོ་སྒོར་མཁན་དང་ཚོ་གཅིག་ཡིན་ནའང་ཁོང་མཛུབ་མོ་སྒོར་རྒྱུ་ནང་ལ་ཞུགས་མེད་ཨ། ཕྲུ་གུ་འདི་སློབ་ཆེན་ལ་རྒྱུགས་འཕྲོད་མ་མཁན་ཡིན་ཨ། སློབ་ཚུགས་འཇོག་ཐོན་དགོས་རན་རེད། གནས་སྐབས་རྩོད་དགོས་ན་མདུན་ལམ་མེད་ལེ་རེད། འདི་འདྲ་བྱས་ནས་མི་མངགས་པ་ཟིག་རེད། གནད་འགག་ནི་ཕྲུ་གུ་འདི་མཛུབ་མོ་སྒོར་ཡི་ནང་ཞུགས་ཨེ་ཡོད། ཞུགས་མེད་གི། སྨན་མས་ཡང་ཕྲུ་གུ་འདིས་བར་འདུམ་བྱེད་རྩིས་ཡོད་རྒྱག་མ་བྱུང་ཟེར། ཡིན་ཡང་བཤད་ལུགས་གཞན་བཤད་ན་ཝང་ཐེན་ཧྲེང་གིས་འདི་འདྲ་བྱས་དུས་དཔའ་ཆེ་ཚ་ལེ་རེད་ཨ། འདི་རྩ་དོན་དང་འགལ་ལེ་རེད་ཨ། འདི་འདྲ་བྱས་ནས་འཕྲིན་བཅར་ཁང་ནང་མངགས་སོང་། ཁོས་བདེ་འཇགས་སྲུང་སྐྱོབ་ལ་སེམས་མ་གཏད་ནས་མ་ཉེས་ཁ་གཡོག་བྱས་འཕྲིན་བཅར་བྱེད་ཀྱི་ཐུག་དུས་ཁོ་དོ་དོ་ལས་ཀྱང་ཧུར་སེམས་ཆེ། ག་ན་ཡིན་ན་འགོ་ཁྲིད་ཉོ་ཤོག་སྦག་པ། འདི་འགོ་ཁྲིད་ལ་རྙོག་དྲ་བཟོ་ལེ་མ་རེད་དོ་བློ་ཐག་ཡིན་མིན་མེད། ཁོ་མར་ཤང་ནང་མངགས་གོ་ལེ་རེད། ཝང་ཐེན་ཧྲེང་གི་གནས་ཚུལ་ང་ལའང་རྒྱུས་ཡོད། ཁོ་ལ་མེ་ཞོ་ཝང་འབོད་ན་འདྲ་པཎ་ཆེན་ཝང་འབོད་ན་འདྲ། དེ་ཝང་ཐེན་ཧྲེང་མི་སྒེར་གྱི་གཤིས་ཀ་རེད། མྱི་འདིའི་ཁྱད་ཆོས་ཡག་ཤོས་ནི་སྒེར་སེམས་མེད། ཁོ་ཝུ་ཧུ་ཤང་ལ་ཐོན་རྗེས་ཚན་ཁག་དང་གཞོགས་འདེགས་ཡག་མོ་བྱས་འདུག་ལྷག་པར་དུ་ཁོས་ཝུ་ཧུ་ཤང་གི་ཞིང་ལས་རིགས་ཀྱི་རིམ་པ་ཐད་ལ་འགུལ་ཤུགས་བཏོན་ནས་ཕན་འབྲས་མངོན་གསལ་དོད་པོ་ཐོབ་ཡོད། ངས་ཧྲུའུ་ཅི་ཧུའུ་ཡི་གྲོས་འདེབས་ཀློག་པ། ངས་རང་གིས་བལྟས་ན། དེ་བུ་ཤང་བཅོས་སྐྱོང་བྱེད་དགོས། ཝང་ཐེན་ཧྲེང་ལས་འགྲིག་པའི་འོས་མི་མེད། རེད་དེ། སུ་ཡོང་ནའང་། ཧྲའོ་ཅི་མིང་། ངས་ཁོ་ཁ་རོག་མི་མངགས། ཨ། ཁོ་འདི་འདྲ་བྱས་ནས་འགྲོ། ཅི་རེད། ངས་ཚོང་རྫས་ཙག་ཙིག་གིས་མ་བཀང་སྟེ། ཚུར་ལེན་དགོས། ཁེ་བཟང་དེ་འདྲ་ཞིག་ཁོ་ཁུར་བཅུག་ལེ་མེད། བྱེད་མི་ཉན། ཚུར་ལེན་མི་ཉན་ཨ། ཅི་རེད། ཅི་འདྲ་བྱས་ནས་ལེན། ནང་ཚུར་ལེན། འདི་ཚང་མ་རྫོང་དཔོན་སྐད་དང་གྲོས་གྱིས། ཨ། ཁ་རོག་མ་བྱེད་ཨ། ཁྱེད་ན་ཕང་ན་ཚང་མ་ཁོ་ཡིན་རེད་ཨ། ཧྲའོ་ཅི་མིང་གྱོང་གི་ཡིན་སྣང་མ་ཁ། ཡིན་ཡང་མི་འདི་འདྲའི་ཚུགས་དགོས་ཡོད་ན། དཔེ་མི་སྲིད་པ་ངན་ལེ་རེད། འགོག་འགོག་དགོས། འོ་རེད། འདི་ངས་ཁྱོའི་ཁ་ལ་ཉན། ང་བློ་མི་བབ། ང་ཚོའི་ལས་བྱེད་ཐེངས་ཁ་ཤས་མངགས་ཡིན། ཚང་མ་ཚུར་དྲངས་བྱུང་། ད་རེས། ང་ཚོའི་ལས་བྱེད་མངགས་ནས། ད་རུང་ཚུར་དྲངས་འོང་ན། ད་ཐུག་ཅི་འདྲ་ཅིག་ཡིན། ད་རུང་ཧྲུའུ་ཅི་ཧོ་ང་ཚོའི་རྫོང་ལ་འོས་མེད་མཁན་ཡིན། ང་ཚོས་ཧྲུའུ་ཅི་ཧོ་ལགས་ལ་འགན་མི་འཁུར་ཐབས་མེད་ཡིན། ངས་བློ་མཐུན་ཝང་ཐེན་ཧྲེང་ལ་རྒྱུས་དྲང་པོ་ཅི་མེད། ཡིན་ཡང་ཁོའི་མིང་དེ་ངས་སྔར་ནས་གོ་མྱོང་། དཔའ་ངར་ཆེ་ཡང་བློ་གྲོས་མེད། དོན་དག་ཐུག་དུས་ཚུགས་པོ་ཡིན། ལྷག་པར་དུ་རང་ཤི་ཐག་གཅོད་བྱེད་དགའ་ཡོད། མགོ་རྙོག་བཟོ་བ། ཁོའི་མིང་རྙིང་དེ་གཉིས་ལ་བལྟས་ན། དེ་ངའི་མཚན་ཐུབ། དེ་མེད་ན། ཁོ་སྤྱི་བདེ་ཁང་ནས་འཕྲིན་བཅར་ཁང་དེ་ནས་མར་ཤང་ལ་འགྲོ་དགོས་དོན་ཅི་རེད། ངས་གོ་རྒྱུ་ནི། ཝང་ཐེན་ཧྲེང་འཕྲིན་བཅར་ཁང་ནས་ཝུ་ཧུ་ཤང་ལ་མངགས་རྗེས། ལོ་གཉིས་རེ་མེད་དུས། དེ་ག་གི་ཤང་དཔོན་དང་ཧྲུའུ་ཅི་གི་དབང་ཆ་ཚང་མ་འཕྲོག་འདི་འདྲ་ཁྱེད་ཡོང་གི་འདུ་ཤེས་མེད། འགོ་ཁྲིད་ཁོང་མོ་དང་ཐུག་ཞོར་གཞོགས་འདེགས་བྱེད་མི་ཤེས། དེ་སོགས་བདེ་འཇགས་སྲུང་སྐྱོབ་ཀྱི་གནས་ཚུལ་འོག་བེ་ཕོ་ལ་ལས་དོན་སྒྲུབ་ས་ངོ་བོའི་དང་མོ་བའི་ཚང་མས་བསམ་བློ་ཡག་པོ་ཐོངས། ང་དང་ཝང་ཐེན་ཧྲེང་སྐོར་གཅིག་མ་གཏོགས་ཐུག་མ་མྱོང་། ཡིན་ཡང་ངས་མི་སེར་ཚོས་ཚོ་ཚོ་བྱས་ནས་ཤང་ནང་ལ་ཁོ་སྒུག་པ་ཁོ་ཉུག་ས་འགྲོ་ལེ་རིག་བྱུང་། ཁོས་མི་སེར་ལ་དོན་དངོས་སྒྲུབ་པ་དང་མི་སེར་ལ་དོན་དག་ཐག་གཅོད་བྱས་པས། དེ་ལྟའི་མི་སེར་དང་ཤང་གི་ལས་བྱེད་པས་ཁོ་ལ་དགའ་བསུ་བྱེད་ལེ་རེད། སེམས་ནང་ཏང་ཡོད། སེམས་ནང་མི་མང་ཡོད། སེམས་ནང་ལ་འགན་ཡོད། སེམས་ནང་ལ་གདམས་པ་ཡོད། འདི་ཝང་ཐེན་ཧྲེང་འདི་འདྲ་གི་ལས་བྱེད་པ་ལ་ཟེར་རེད། ཁོ་ལ་སྐྱོན་ཆ་ཨེ་ཡོད། ཡོད། ང་ཚོས་ཁོ་ལ་ཡོ་བསྲང་བྱེད་རོགས་བྱེད་ཆོག་ཡིན་ཡང་ཁོས་ཚ་ཚ་འུར་འུར་ཏན་ཏན་ཏིག་ཏིག་མི་སེར་ལ་དོན་དངོས་སྒྲུབ་པའི་གི་མེ་ལྟར་ཚ་བའི་སེམས་ཡོད། འདི་ང་ཚོས་དགོས་རྒྱུ་དེ་རེད། ང་རྫོང་ཨུའི་ཧྲུའུ་ཅི་བྱས་ནས། ཝང་ཐེན་ཧྲེང་བལ་པོ་ཤང་ལ་མངགས་རྒྱུ་མཐའ་འཁྱོངས་བྱས། ཁོ་ལ་མཐུན་རྐྱེན་འདི་བསྟན་ནས་ཁོ་ལ་ཐག་བཅད་རྒྱུ། ཁོ་ལ་ས་ཆ་འདི་བཅོས་སྐྱོང་ཡག་པོ་དང་ལེགས་བཅོས་ཡག་པོ་བྱེད་བཅུག་དགོས། ང་ད་ལྟ་གཞན་མིའི་སེམས་ནད་མེད། ངས་ཤང་དཔོན་རྒན་པ་ཧུའུ་ཝུན་ཏུང་ལ་སེམས་ནད་གི། གལ་སྲིད་ཁྱོད་ཨ་སི་འདུག་རོགས་བལ་པོ་ཤང་གི་བཙོག་ཁུངས་འགོག་འཛིན་བྱེད་མ་ཐུབ་ན་གོང་གི་ང་ཚོ་རིགས་མི་མཐུན་གི་ཞིག་མངགས་ན། ཁོས་ངེས་ངེས་ང་ང་བྱེད་ལེ་རེད་ཨ། སྐྲག་མི་དགོས། གཡོ་སྒྱུ་ཆེ་བའི་བ་མོ་རྔོན་པའི་ལག་ནས་ཐར་མི་ཐུབ་ཟེར་བའི་གཏམ་དཔེ་ཡོད་རེད། ངས་མྱི་མངགས་ནས་ཧུའུ་ཝུན་ཏུང་ངས་ཤེས་སྲིད་ཡོད། ངས་ཅི་འདྲ་བྱེད། འདི་ཁྱོད་ཁོ་དང་ལེན་མི་དགོས། ཁྱོད་སེམས་ནད་མ་བྱེད། ཁྱོད་བུ་ཀླད་པ་ཟ་རོགས་མ་རེད། ཨ་ཕ། ཁྱོད་སྒུག་སྡོད་ཨ། ཧུའུ་ཝེན་ཏོང་གིས་སློབ་གྲྭ་ནས་སློབ་སྦྱོང་བྱས་ནས་ཚུར་མ་ཡོང་གོང་ཁོ་ཐག་བཅད་ལེ་རེད། ཀྲོང་ཁྲུའུ། ཁྱོད་ངན་པ་བྱས་འགའ། གཟབ་གཟབ་བྱོས་ཨ། བསམ་བློ་ཡང་ཡང་བཏང་ནས་བྱེད་དགོས་ལེ་རེད། བསམ་བློ་གཏོང་བསམ་བློ་གཏོང་། ཨ་ནི། རྫོང་དཔོན་རྒན་ལགས་རེད་གི། ཨ་ཞ། ཚོགས་འདུ་གྲོལ་ཚར་ཡིན། ཁྱོད་ཨ་སུ་འདུག་རོགས་ཀྱི་དོན་དག་ཧྲུའུ་ཅི་ཤོག་ཁས་བླངས་མ་ཐེ། ངས་ཨ་སུ་འདུག་རོགས་ཁས་བླངས་མ་ཡིན། དེ་ནི་སུ་ངོ་ལེ་རེད། ཨོ། གནས་ཚུལ་ངོ་མ་ངོ་ཐུག་ཏུ་བཤད་ཆོག། བལ་པོ་ཤང་གི་ཧྲུའུ་ཅི་སུ་བྱས་ཚར་ལེ་རེད། མྱི་དེ་ནི་ཝུའུ་ཧུའུ་ཤང་གི་ཤང་དཔོན་གཞོན་པ་ཝང་ཐེན་ཧྲིན་ཟེར་དེ་ཡིན་འགྲོ། ཝང་ཐེན་ཧྲིན། མི་འདི་ཁྱོད་ངོ་ཤེས་དང་། ངོ་མི་ཤེས། ཨ་ཕ། ཡང་མིན་ན་འདི་འདྲ་ཞིག་ཕྱི་གི་ངེད་གཉིས་རྫོང་དཔོན་རྒན་ཐུག་ས་འགྲོ། ཝང་ཐེན་ཧྲིན་གྱི་གནས་ཚུལ་ཁྱོད་ལ་ཅིག་བཤད་བཅུག་དེ་ནས་ཤེས་ཡོང་ལེ་མ་རེད་དོ། འོ་རེད། ཁྱོད་སྔས་མ་ཕར་སོང་། མཚན་མོ་ཞོག་ཁོ་ཡིས་ང་ཕར་བཤད་ཆོག། འོ་ཡ། ཨ་མ། དོན་དག་ཅི་མེད། ང་སྔས་མ་འགྲོ་ལེ་ཡིན་གོ། བོད་འགྲོ་ལེ་ཡོང་། དེ་ནི་ཟ་མ་ལས་ཚར་ལེ། ང་བྲེལ་བ་ཡོད། ང་དོན་དག་ཡོད། ང་འགྲོ་ལེ་ཡིན་ཨ། ཉི་གི། ཁྱོད་སྐུ་ཐང་ལེན་མི་དགོས། དོན་དག་ཡོད་རེད། དོན་དག་ངོ་མ་ཡོད་རེད། ཧྲུའུ་ཅི་ཝང་། ལོ་ཁ་བཟོ་དེ་ཕན་འབྲས་ཧ་ཅང་བཟང་འདུག་ཕྱི་ཚོང་ཚད་མང་འདུག། ཡག་མོ་རེད། ང་ཚོའི་གཟན་ཆས་ཅི་འདྲ་འདུག། འདི་ནི་ཞིང་ཆེན་ཞིང་ལས་ཚན་རིག་ཁང་གི་ཆེད་མཁས་པས་སྡེབ་སྦྱོར་བྱས་ཟིན་རེད། རྒྱལ་ཡོངས་སུ་ཁྱབ་སྤེལ་གཏོང་བཞིན་ཡོད་རེད། ཁྱོད་སེམས་ནད་དགོས་མ་རེད། བཟའ་ཆས་ཉེན་མེད་ལ་གཟབ་གཟབ་བྱེད་ཨ། ང་ཚོའི་ཚོང་རྟགས་དེ་ལན་གཅིག་དེ་གཙང་མ་མ་རེད་ཨ། ཨེ་རེད། རེད། ང་ཚོས་དེ་བཟུང་ཐུབ་དགོས་ལེ་རེད་ཨ། ཁྱོད་སེམས་ནད་མི་དགོས། མི་སྐྱོན་ཐུག་མི་ཉན། ཨེ་རེད། ངས་ཁ་པར་བྱེད་ཉན་ཨ། ཨ་རོ། སུ་ཡིན། ང་རྫོང་ཨུའི་རྩ་འཛུགས་པུའུ་ཡིན། ཁྱོད་ད་ལྟ་ནས་རྩ་འཛུགས་པུའུ་ནང་གཅིག་ཤོག་དང་། དོན་དག་ཅི་ཡོད། ཁྱོད་ཡོང་ཚར་དུས་བཤད། ཨ་ཁེ། ང་ད་ལྟ་འོང་ཐབས་མེད་ག། ངས་ཤ་ཕོ་བཟོ་གྲྭ་ལ་བརྟག་དཔྱད་བྱེད་རྩིས་ཡོད། བཟོ་དཔོན་དང་ལག་རྩལ་པ་ཚང་མ་འདི་ན་ཡོད། ཡང་མིན་ན་སང་ཉིན་བཙལ་འོང་ན། ཡང་མིན་ན་འདི་འདྲ་བྱེད། ཁྱོས་ང་ཚོའི་ཧྲུའུ་ཅི་ཚོ་ལ་ཁ་པར་ཞིག་རྒྱོབ། དོན་དག་ཅི་ཡོད་ན་ཁྱོས་ང་ཚོའི་ཧྲུའུ་ཅི་ཚོ་ཉོ། ངས་ད་ལྟ་ཁོ་ཉོ་ལེ་མེད། ཁྱོད་ཉོ་དགོས། དགོངས་པ་མ་ཚོམས། ཁྱོད་སུ་ཡིན། ཁྱོད་ང་སུ་ཡིན་ཟེར་འོང་། ང་ཧོང་ཀྲི་ཁྲིན་ཡིན། ཨོ་ཁེ། པུའུ་ཀྲང་ཧོང་། པུའུ་ཀྲང་དགོངས་པ་མ་ཚོམས། ངས་ངོ་མ་ཁྱོའི་སྐད་ངོ་ཤེས་མ་བྱུང་ཨ། ཡང་མིན་ན་འདི་འདྲ་བྱས་ན་ཨ་ཤོ། བྲེལ་བ་ཆེན་པོ་ཅིག་མེད་ན། ངེད་གཉིས་ཁ་པར་ནང་ལ་བཤད། ང་ཁ་རོག་ཐག་རིང་རྫོང་ནང་ཡོང་དགོས་ལེ་མ་རེད་ཨ། མི་ཆོག། ཁྱོད་མི་ངོ་མ་ཡོང་གི། མགྱོགས་པ་ཤོག། ཨ་ཁེ། ལི་ལགས། ཨ་ཁེ། དེ་རིང་ཐུག་ས་མ་རེད། རྫོང་རྩ་འཛུགས་པུའུ་གིས་ང་རྫོང་ཐོག་ལ་གཅིག་ཤོག་ཟེར། འདི་འདྲ་བྱེད། ང་ཚོས་སང་ཉིན་བཤད། ང་སང་ཉིན་ཚུར་བཙལ་ཡོང་། འོ་ཡ། ཧྲུའུ་ཅི་ཝང་། རྩ་འཛུགས་པུའུ་གིས་ཁྱེད་ཉོ་དུས་གོ་གནས་སྤར་ཞིག་ཨེ་རེད། ཅི་སྤར་གྱི་ཡོད། ཨོ་རེད། ལི་ལགས། ཁྱོའི་རླངས་འཁོར་དེ་ང་ལ་ཅིག་ཤོད་ཆུག་དང་། ངས་ལྕགས་ཐག་ཆོད་ས་གོ། དགོངས་པ་མ་ཚོམས། རླངས་འཁོར་ཆུང་བ་ཚང་མ་འགྲོ་ཚར་ཏེ། རླངས་འཁོར་ཆེན་པོ་དང་ཞིང་སྤྱོད་རླངས་འཁོར་ལྷག་ཡོད། སྒོ་རའི་ནང་བཞག་ཡོད། ཨོ། དེ་ནི་ཞིང་སྤྱོད་རླངས་འཁོར་གྱི་ལྕགས་ཐག་ལས་དྲག་ལེ་རེད་ཨ། འོ་ཡ། ཆོག། ཚོང་དཔོན་ཝུའུ་ལགས། ཁྱོས་ཁ་བརྡ་བཤད་མཁན་འདུག། འདི་སྟངས་གང་སྙན་གང་སྙན་བཤད་ཡོང་འདུག། དེ་ནས་ཧུའུ་ཝེ་ཏོ་ཅི་འདྲ་ཟེར། ཁ་དེའི་ལྕེ་དེ། ཁོ་ཟ་རོ་འདྲ་ཞིག་དེ་ན་འདུག་ད་ཟ་རོ་རེད། དེ་ནས་དེ་རྗེས། དེ་རྗེས་ཁྱེད་ཚོ་གཞུང་ཕྱོགས་སྐད་ཆ་ད་བཤད་ན། གནས་སྐབས་སྲིད་ནས། ཁོས་ང་ལ་ཟེར་རྒྱུ། མི་འགས་ཡག་གི་བྱེད་རྒྱུ། ཚོང་རྫས་བཙོག་རྩིས་ཀྱི་ཚོང་རའི་སྐོར་སྐྱོད་པ་ངོ་མ་དེ་ང་མ་རེད་ཟེར། དེ་རེད། ངས་དེ་མ་ཐག་སྐད་ཆ་མཚམས་བཅད་ནས། ངས་དེ་ཡིན་གྱི་མ་རེད། དེ་ཡིན་གྱི་མ་རེད། ང་ཟ་ནས་རང་གི་ཁེ་བཟང་ཡང་མི་གཞན་དག་ལས་ཡིན་ཏན་ཅི་ཡོད་ཟེར་ཟིན་ཡ། ཁོ་དེ་མ་ཐག་ཧ་ལས་ཧན་ཐོག་དེ། ཁྱོས་འདི་འདྲ་བཤད་དུས་ཧུའུ་ཝུན་ཏོང་གིས་བདེན་ཨེ་འགྱུར་ན། ཚོང་དཔོན་ཧྲེང་། འདི་ཁྱོས་སེམས་ནད་མ་དགོས། ང་ལོ་10་ཁ་ནས་རྐང་ཤེད་མ་བྱས་ནས་ཝུན་ཀྲུའུ་ནས་དཀའ་ལས་བྱས་ནས། དཀའ་སྡུག་ཅི་ཡིན་ན་མྱོང་ཡོད། ཤང་གི་ལས་བྱེད་འདི་ཚོས་ངའི་ཁ་སྤུ་ཅིག་དྲི་སོང་ན་དེ་ཁོང་ཚོས་ནོར་ཚར་ལེ་རེད། ཐུབ་ཀྱི་མ་རེད། ཨོ་རེད། དེ་བཤད་མ་དགོས་པ་རེད། གཙོ་བོ་ངས་བསམ་རྒྱུ་ནི་ཁྱོས་ལྟོས་དང་། ཁོ་ཧུའུ་ཝུན་ཏོང་གིས་ཚོང་རྫས་བཙོག་རྩིས་ཚོང་རའི་སྐོར་སྐྱོད་པ་ངོ་མ་དེ་ཁྱོད་མིན་རྒྱུ་བཤད་ཕོད་དུས། དེ་ཡིན་དུས་ཁོས་གནས་ཚུལ་ངོ་མ་དེ་ལྗིད་ཚད་ཀྱིས་ཤེས་ཡོད་རྟགས་རེད། དེ་འདྲ་ཡིན་ན་ཁོས་ཐད་ཀར་ཕྱིར་བཤད་ཨེ་ཕོད་ན། ཁྱོས་ཟེར་ཡོང་དུས་བདེན་པ་རེད། དེའི་སྐབས་སུ་ཁོས་བཤད་ཡོང་དུས་ངའི་སེམས་ནང་ཅིག་སྤྲོ་བྱུང་ཨ། དེ་རེད་ཡ། ངས་ཟེར་བསམ་རྒྱུ་ནི། དོན་དག་གལ་ཆེན་འདི་འདྲ་ཧུའུ་ཝེན་ཏུང་གིས་ཤེས་ཐབས་ཅི་རེད། ཁོས་ཅི་འདྲ་བྱས་ནས་ཤེས་ཟེར་ཁོ་གཏོང་མི་ལེན། ཚོང་རྒྱག་དུས་མི་ཤེས་མཁན་ག་ལ་ཡོད་རེད། ཨེ་རེད། ཡ་ཡ་ཡ། བཅར་འདྲི་བཅར་འདྲི། ཡ་ཡ། བསྡད་བསྡད། འདི་ན་ཞིང་ལས་འཁོར་ལོ་གཏོང་མི་ཆོག་ལེ་ཧ་མི་གོ་ལེ་རེད་ཨ། ཟླ་སྔོན་མའི་ནང་ང་འདི་ན་ཡོང་མྱོང་ཨ། ཟླ་སྔོན་མའི་ནང་། ཁྱེད་བལྟས་དང་ད་ལྟ་རླངས་འཁོར་ཁྲིག་ཁྲིག་བཟོ་གོ་མི་གི་དོ། སྔན་མ་ལ་སོང་། སྔན་མ་ལ་སོང་། ང་ལ་ག་ན་གཏོང་ཆོག་ལེ་ཡིན། ང་སོ་ཁ་ཅིག་ལྐོག་ཏུ་རོགས་ས་ཡེ་རེད། ཨ་ཉེ། ངས་ཁྱོད་ཟེར་ཡ། རྩ་འཛུགས་པུའུ་གི་པུའུ་ཀྲང་ཧོང་གིས་ང་ཉོས་ལེ་རེད། ངས་འདི་འདྲ་བྱས་ན་ཨེ་ཆོག་ངས་དང་པོ་ཕུ་ན་གོ་དོན་དག་ཚར་དུས་ངས་དེ་མ་ཐག་གཏོང་འགྲོ། པུའུ་ཀྲང་ཧོང་། ཁྱེད་ཧྲུའུ་ཅི་ཧོ་མི་ཟེར་ད་ཅི། ངས་ཁྱེད་ལ་ཟེར། སྒྲིག་ལམ་དེ་ཧྲུའུ་ཅི་ཧོ་གི་གོ་ཟེར། རྗེས་ཚད་འདུག་མི་ཆོག་མགྱོགས་པ་གཏོང་སོང་། མགྱོགས་པ་གཏོང་སོང་། ཐེན་ཧྲི་ཙེང་ཟི། པུའུ་ཀྲང་ཧོང་གིས་ང་ཉོས་རེད། ཨོ་ཡ། ནང་ལ་ཤོག་པུའུ་ཀྲང་ཧོང་། ཉེ་པན་ཧྲེ། བསམ་བློ་མང་པོ་མ་གཏོང་། ཧུའུ་ཝེན་ཏུང་གིས་གང་བྱུང་བཤད་ལེ་ཡིན་ན་མི་ཤེས་ཨ། འབྲི་མོག་སྦྲག་འཛིན་གནས་ཚུལ་ངོ་མ་ཤེས་ཡོད་ལེ་མ་རེད། ངས་ཟེར་ན། དེ་ནས་ཧྲའོ་ཅིན་མིང་འགྲོ་ཚར་དུས་ང་ཚོ་ལ་གནོད་ལེ་རེད་ཨ། ཧྲའོ་ཅིན་མིང་ཟེར་མཁན་དེ་གཟའ་རོ་ཅིག་རེད། ཁོ་ཡོད་ན་མེད་ན་འདྲ་འདྲ་ཡིན། ཁོ་གྱོང་རྒན་ཅིག་རེད། དེ་འདྲ་ཟེར་རྒྱུ་མེད་ཨ། ངོ་མ་བཤད་ན་ང་ཚོ་ལ་དགོས་རྒྱུ་ནི་གྱོང་རྒན་དེ་རེད་ཨ། གལ་སྲིད་ཝང་ཐེན་ཧྲེང་གྱོང་རྒན་ཅིག་མེད་ན། དེ་ནི་ང་ཚོས་ཧུའུ་ཝེན་ཏུང་ལ་གཟབ་གཟབ་བྱེད་དགོས་ལེ་རེད་ཨ། ཨ་ནི་གཟབ་གཟབ་བྱེད། གཟབ་གཟབ་བྱེད། མདོར་བསྡུས་ན་གཟབ་གཟབ་བྱས་ན་ནོར་བ་མེད། གཟབ་གཟབ་བྱས་ན་དོན་ཀུན་འགྲུབ། ང་དང་ངའི་ཕ་རྒན་གཉིས་དོ་ནུབ་རྫོང་དཔོན་རྒན་བཏུས་ས་འགྲོ་དགོས། ཡང་མེད་ན་ཁྱོད་ང་ཚོ་དང་མཉམ་པོ་རྫོང་དཔོན་རྒན་གྱིས་ཝང་ཐེན་ཧྲེང་ཅི་འདྲ་བཤད་དུ་ཉན། མེད། ང་རྫོང་དཔོན་རྒན་དང་བཏུས་རྒྱུ་ཉུང་ན་དགའ་ལེ་རེད་ཨ། དེང་སང་གི་མྱི་མྱི་རྣོན་པོ་ཡིན་ལེ་རེད་ཨ། རྫོང་དཔོན་རྒན་གཅེས་སྐྱོང་བྱས་ན་ང་ཚོ་རང་གཅེས་སྐྱོང་བྱེད་ལེ་རེད་ཨ། ང་བལ་པོ་ལ་ཧྲུའུ་ཅི་ས་ངོ་། པུའུ་ཀྲང་ཧོང་། མི་ཉན་མི་ཉན། ང་འགྲོ་ཐབས་ཡོད་མ་རེད། ཅི་རེད། ད་རུང་དགའ་སྡང་ཞེན་ཡུལ་འོང་། དགའ་སྡང་ཞེན་ཡུལ་བྱེད་ལེ་མེད། པུའུ་ཀྲང་ཧོང་། ངའི་གཤིས་ཀས་གཙོ་རྒོལ་འགན་འཛིན་བྱེད་ཐབས་ཡོད་ལེ་མ་རེད་ཨ། ད་ཆོག་གི་གཞན་པ་བྱས་ན་ཆོག་ལེ་རེད་ཨ། པུའུ་ཀྲང་ཧོང་། ཁྱོད་འགོ་ཁྲིད་ལ་ཅི་ཟེར་རོགས་མི་བརྗེད་ཤོག་ཁྱོད་རྩ་འཛུགས་ལ་ངོ་ཚ་སོགས་ལེ་ཡིན། ངས་རྩ་འཛུགས་ལ་ངོ་ཚ་སོགས་ལེ་མེད། པུའུ་ཀྲང་ཧོང་ལགས། ཁྱོད་ང་ལ་རྒྱུས་མེད་འོང་། ངས་ཁ་ཁུར་ནས་འབུ་གི་ལས་ཀ་ལས་ཀ་རེད། ཅི་ཟེར་ན་དེ་མེད་ན་ང་སྤྱི་བདེ་ཁང་གི་ཁོ་ཀྲང་གཞོན་པ་ནས་འཕྲིན་བཅར་ཁང་ལ་གོ་གནས་འཕར། ཡང་འཕྲིན་བཅར་ཁང་ནས་ཤོག་ནང་ལ་གོ་གནས་འཕར་གྱི་མ་རེད། སྡེ་པ་ས་ཤེས་ཕོ་གསར་འདྲ་ཅེ་མཐོང་ཐོག་རེད་ཨ། ང་ནི་མ་རྒན་འདྲ་ཅེ་སྒུག་གི་རེད་ཨ། ཁྱེད་བསྟན་བཤིག་གི་སྐད་ཆ་མང་པོ་བཤད་ན་ཅི་ཡིན། ངས་ཁྱོད་ལ་ཟེར། ཁྱོད་བལ་པོ་ཤང་ལ་ཤང་དཔོན་ཧྲུའུ་ཅི་བྱེད་ས་མངགས་རྒྱུ་འདི་ཧྲུའུ་ཅི་ཧོ་ཡི་གྲོས་ཀྱི་འདས་ནས་རྒྱུན་ཨུའི་ཚོགས་འདུ་ཐོག་ཚང་མས་གྲོས་འཆམ་བྱུང་། ཁྱོད་ཧ་ར་ཧོ་ར་བྱས་ན་སྣང་མེད་དུ་མ་གོ་ཨ། ངས་མགོ་མ་སྣང་མེད་བྱས་མེད་ཨ། ང་རང་ལ་ནུས་པ་ཅི་ཚད་ཡོད་ང་རང་གིས་ལོས་ཤེས་ཨ། པུའུ་ཀྲང་ཧོང་ལགས། ངས་ཝུ་ཧུ་ལ་ཡོད་པའི་རྣམ་གྲངས་དེ་ཚོ་ལས་འགོ་བཙུགས་སུ་ཡོད་ཨ། ཁྱོད་ཚོས་རྩ་འཛུགས་ཀྱི་མི་བརྗེ་དགོས་ན་ལས་གནས་ལ་གནོད་བྱེད་རྒྱུ་རེད་ཨ། ཁྱོད་རང་སྐད་ཆ་འདི་ཁྱོད་རང་སྐུ་ངལ་གསོ་ཧྲུའུ་ཅི་ཧོ་ལགས་ལ་ཟེར་ས་སོང་། ངས་ཁྱོད་ལ་ཟེར་ཨ། ཝང་ཐེན་ཧྲེང་། འཇིག་རྟེན་འདིའི་ཐོག་སུ་མེད་ན་ཆོག་ངས་རྒྱུན་ཨུའི་གྲོས་ཚོགས་ཀྱི་ཆོད་དོན་ལག་བསྟར་བྱས་ནས་ཁྱོད་དང་ཁ་གཏད་བྱེད་ལེ། ཉན་དང་མི་ཉན་ཁྱོད་རང་གི་བསམ་བློ་ཐོངས། དེ་ནི་པུའུ་ཀྲང་ཧོང་ལགས། དེ་ནི་ཁྱོས་ང་ལ་བསམ་བློ་གཏོང་རྒྱུ་དུས་ཚོད་ཅིག་སྤྲད་གི་ལེ་རེད་ཨ། ང་ཕྱིར་འགྲོ་ནས་བསམ་བློ་ཞིག་གཏོང་གི། འོ་རེད། ཁྱོད་ལ་སྐར་མ་5་ཡིན། འོ་ཡ། འོ་ཡ། ཝང་ཐེན་ཧྲེང་། ཁྱེད་གོ་གནས་སྤོ་ཚར་རེད་ཟེར། ས་དེ་ཡག་མོ་ཅིག་ཡིན་མ་རོ། བལ་པོ། སོང་། གཟབ་གཟབ་གྱིས། ཨར་སུ་ཡིན། པུའུ་ཀྲང་ལགས། ང་ཕེབས་འགྲོ་ལེ་ཨ། ང་ཝུ་ཧུ་ལ་འགྲོ་ལེ་ཡིན། ཅི་ཟེར། འགྲོ་ཚར་འོང་། ཝང་ཐེན་ཧྲེང་། ཁྱོད་མགྱོགས་པ་ཚུར་ཤོག་ངས་ཁྱོད་ལ་ཟེར། ལས་བྱེད་ཁོ་ཁོ་ཀྲང་ཚོ་སང་ཉིན་ཁྱོད་དང་མཉམ་པོ་བལ་པོ་ཤང་ལ་འཇོན་ཐང་དགོས་ས་སོང་ནས་རྫོང་ཨུས་ཁྱོད་ལ་འགན་འཁུར་རྒྱུ་དྲིལ་བསྒྲགས་བྱེད་དགོས། ཁྱོད་མགྱོགས་པ་ཚུར་ཤོག་པུའུ་ཀྲང་ལགས། ཧྲུའུ་ཅི་འདི་ངས་ངོ་མ་འཇོན་ལེ་མ་རེད་ཨ། ཁྱེད་ཚོས་ལྟ་ཤེས་ལུགས་དྲི་མ་བྱེད། ཁྱེད་ཚོས་ང་དྲན་ཐུབ་རྒྱུ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཨ། པུའུ་ཀྲང་ང་ཝུ་ཧུ་ལ་འགྲོ་ལེ་ཨ། ཝང་ཐེན་ཧྲི་ཁྱོད་མགྱོགས་པ་ཚུར་ཁོག་ཙེ། ཧྲུའུ་ཅི་ཧོ། ཝང་ཐེན་ཧྲི་བྲོས་ཚར་ཐལ། བྲོས་ཚར་འོང་། ཝང་ཐེན་ཧྲི་ཝུ་ཧུ་ཤང་ལ་འགྲོ་ཚར་ཟེར། ཁོས་རྩ་འགུལ་འགོ་འཛིན་བྱེད་མི་ཐུབ་ཟེར། ངས་འདི་རྩ་འཛུགས་ཀྱིས་གཏན་འཁེལ་བྱས་ཟེར་རེད། གདོང་ལེན་བྱེད་དགོས་ཟེར་ནས་ཁོ་ལ་བསམ་བློ་གཏོང་བཅུག་ཟེར། རེད་དེ། ཀྲང་ཀྲུང་འདི་ཟས་ཚད་མི་བྱེད་ནས་བྲོས་ཚར་ཟེར། ཁྱོས་རྩ་འཛུགས་ཀྱིས་གཏན་འཁེལ་བྱས་ལེ་ཡིན། གདོང་ལེན་བྱེད་དགོས་ཟེར། ཁྱོས་ཡང་ཁོ་ལ་བསམ་བློ་ཐོངས་ཟེར། ཁྱོས་ཁོ་ལ་ཅི་བྱེད་རྒྱུ་བསམ་ལེ་ཡིན། འདི་འདྲ་བྱེད། ང་ཚོ་ད་ལྟ་ཁོ་དེད་ས་འགྲོ། ཁྱོད་རྐང་པ་ཆུ་འདོད་དང་མི་འཇམ་པོ་ཉུག་ད། ངས་རྩ་འཛུགས་པུའུ་ཀྲང་ལོ་མང་པོ་བྱས་ཟིན། ལས་གཞི་ལྐོག་པ་འདི་འདྲ་བྱེད་རྒྱུ་ཐེངས་དང་པོ་ཡིན། ཁྱོད་ཚོ་རྩ་འཛུགས་པུའུ་ནི་ལས་གཞི་ལྟ་མཁན་རེད། ལས་གཞི་གཅེས་སྐྱོང་དེ་བས་བྱེད་དགོས། ལྷག་པར་དུ་སྣེ་ཁྲིད་མཁན། མགྱོགས་པ་འགྲོ། ངའི་མིང་ཞིང་ཤོད་རླངས་འཁོར་དེ་ཝང་ཐེན་ཧྲི་ཡིན་འདྲ་ད། ནོར་མེད། ཁོ་རེད། དེ་དགའ་ནས་ཁོ་ཁོ་ཁོ། རླངས་འཁོར་ཆུ་ལ་སོང་ལེ་ཡིན། ཤི་སོང་ལེ་ཡིན། ཧྲུའུ་ཅི་ཧོ། པུའུ་ཀྲང་ཧོང་། ཁྱོས་ང་ཚོ་དང་གློག་བརྙན་འཁྲབ་སོང་ལེ་ཡིན། གློག་བརྙན་ཅི་འཁྲབ་ཀྱི་ཡོད། དེང་སྐབས་ལེ་ཚན་གྱི་ཤོག་གུ་མཚན་མོའི་ཧ་ཤིང་བདག་གི་འཁྲབ་ལེ་ཡིན། དེ་ངས་མི་ཕོད། འདི་འདྲ་རེད། བློ་མཐུན་ཝང་ཐེན་ཧྲིན། རྫོང་ཨུའི་རྒྱུན་ཨུའི་གྲོས་བསྡུར་ནན་ཏན་བྱས་རྗེས། བལ་པོ་ཤང་གི་དཀའ་གནད་སྣ་ཚོགས་མགྱོགས་པ་ཐག་གཅོད་བྱེད་དགོས་པས། ཁྱོད་བལ་པོ་ཤང་གི་ཧྲུའུ་ཅིའི་ཞོར་དུ་ཤང་དཔོན་བྱེད་ས་མངགས་ཡིན། ཧྲུའུ་ཅི་ཧོ། ངོ་མ་བཤད་ན། ཏང་ཡོན་གྱིས་རྩ་འཛུགས་ཀྱི་བཀོད་སྒྲིག་དང་ལེན་བྱེད་ཀྱི་རེད། ཡིན་ན་ཡང་ང་། ཡིན་ཡང་ང་ཅི་རེད། ཁྱོད་རྩ་འཛུགས་ཀྱི་རྩ་དོན་ཤེས་ན། ཧ། འགྲོ་ཟེར་གྱི་ནི་འགྲོ་དོན་ཅི་ཡིན། ཁྱེད་ལ་དོགས་པ་ཅི་ཡོད་ན་ད་ནི་ཤོད་དོ། ང་ཚོ་ལ་ཅི་ཉན་རྒྱུ། ཁྱོད་སྐད་ཆ་ཅིག་ཤོད་དོ། ངས་ཅི་བཤད་ཀྱི་རེད། ཁྱོས་ཅི་ལས་ན་འདྲ་ཆགས་པོ་ཞིག་དང་ཡག་པོ་ཞིག་བྱེད་ལེ་ཡིན་ཟེར་ལེ་མ་རེད་དོ། ད་ལྟ་རྫོང་ཨུ་གིས་ཁྱོད་ལ་མཐོང་ཆེན་བྱེད། ཁྱོད་ཚང་མས་ཏང་ལེན་གདོང་འཇུ་བྱེད་པའི་བལ་པོ་ཤང་ལ་མངགས། ཅི་རེད། སྐྲག་ལེ་ཨེ་རེད། སྡར་མ་རེད་ཚ་ལེ་ཨེ་རེད། འདི་འདྲ་བྱས་ནས་བཤད། ང་འགྲོ་ན་ཆོག་ཡིན་ན་རྫོང་ཨུ་གིས་ང་ལ་དབང་ཆ་སྤྲད་དགོས། ཁྱེད་ལ་དབང་ཆ་ཅི་དགོས། ང་ལ་རྫོང་ཨུའི་དབུ་ཁྲིད་ཀྱི་རྒྱབ་སྐྱོར་དགོས། རྫོང་ཨུ་གིས་བྱེད་ལེ་ཨེ་ཡིན། ཝང་ཐེན་ཧྲིན། ཁྱོད་རྩ་འཛུགས་དང་གང་བཏང་སོང་ལེ་ཡིན། རྩ་འཛུགས་ཀྱིས་ཁྱོད་བེད་སྤྱོད་བྱས་ཏེ་ཁྱོད་ཁེ་བཟང་ལེན་སོང་ལེ་ཡིན། པུའུ་ཀྲང་ཧོང་། ང་ཝང་ཐེན་ཧྲིན་རྩ་འཛུགས་དང་གང་བཏང་ཁེ་བཟང་ལེན་མཁན་ཅིག་ཨེ་ཡིན། བལ་པོ་གི་གནས་ཚུལ་ཁྱོད་ལ་རྒྱུས་ཡོད་རེད། ལས་བྱེད་མང་པོ་བལ་པོ་ལ་མྱོང་ཚར་རེད། ང་ཤི་མི་འཇིགས་བྱས་ནས་འགོ་བཙུགས་རྒྱུ་དེ་ཧ་ཅང་གལ་ཆེ་རེད། ང་ལ་དབང་ཆ་མེད། གོང་རིམ་གྱི་རྒྱབ་སྐྱོར་མེད་ན་ངས་འགོ་ཅི་འདྲ་ཞིག་བཙུགས་ཀྱི་རེད། ཡག་མོ་མ་རེད་ན་ང་ཕྱི་ལ་བྲོས་ཡོང་རྒྱུ་རེད། དེའི་སྐབས་སུ་ངས་སྔོན་ལ་དཀའ་ལས་བརྒྱབ་དུས་རྒྱབ་ལ་གྱོད་གཏོང་མཁན་མང་པོ་ཡོད་ཀྱི་རེད། ཁྱོད་ཚོ་འགོ་ཁྲིད་ཀྱིས་ང་ལ་བསམ་ཤེས་མེད་ན། འདི་འདྲ་ཡིན་དུས། ང་མ་མངགས་ན་དགའ་རྒྱུ་རེད། ཁྱོས་ཟེར་རྒྱུ་འདི་གནས་ལུགས་འགི། ཟེར་རྒྱུ་དེ་དྲང་གཏམ་རེད། ཁྱོད་དོགས་པ་སེལ་ཡི་ཆེད་དུ། ངའི་ཆ་རྐྱེན་འདི་ཚང་མ་ངས་འཛོམས་ཐབས་བྱེད་ཆོག་བློ་མཐུན་ཝང་ཐེན་ཧྲིན། ཁྱོད་ཉན་ཨ། ཁྱོས་རྩ་དོན་མཐའ་འཁྱོངས་བྱས་ནས། བྱ་བ་དྲང་གཞག་གིས་བསྒྲུབས་ན། རྫོང་ཨུ་གིས་ཁྱེད་ལ་རྒྱབ་སྐྱོར་བྱེད་ཁོ་ཁོ་ཡིན། ཧྲུའུ་ཅི་ཧོ། ཁྱོས་ང་ལ་འདི་འདྲ་ཡིད་ཆེས་ཨང་། ངས་ལས་དོན་གྱི་རྩེད་མོ་རྩེ་ལེ་མ་རེད། ད་རུང་ཆ་རྐྱེན་ཅི་ཡོད་ན་ཁྱོད་ཚང་མ་ཤོད་ཤོག་འོ་ཡ། མགོ་རིལ་གྱིས་འདི་འདྲ་ཟེར་ཡོང་དུས། དེ་ནི་ངས་ཅི་བཤད་གི་རེད། ངོ་མ་བཤད་ན་ང་ལ་གོང་རིམ་གྱི་རྒྱབ་སྐྱོར་དགོས་ཟེར་རྒྱུ་དེ་རྒྱུ་མཚན་ཡོད་ནི་རེད། བལ་པོ་གི་ས་གནས་དེ་ལ་ལས་དོན་སྒྲུབ་དགོས་དུས། མི་མང་པོའི་ཁེ་ཕན་ལ་ཕོག་ཐུག་གཏོང་རྒྱུ་རེད། དེའི་སྐབས་སུ་རྫོང་ཨུ་གིས་ང་ལ་རྒྱབ་སྐྱོར་བྱེད་རྒྱུ་རེ་བ་ཡོད། ང་འབྲེལ་བ་སྣ་ཚོགས་ཀྱི་བློས་རྫས་རེད་མ་བྱུང་དུ་ཆོག་ཁྱོད་སེམས་ནད་མ་བྱེད། རྫོང་ཨུ་གིས་ཁྱོད་ལ་རྒྱབ་སྐྱོར་ཤུགས་ཆེན་བྱེད་ཆོག་འབུམ་ར་ཧོ། ངས་ནང་འགྱོ་ཐུབ་གི། དེ་རིང་ཕྱི་ཚར་རེད། སང་ཉིན་ངས་འགན་འཁུར་གྱི་བཀའ་གཏོང་། འོ་རེད། ཁྱོད་ཉིན་དང་པོ་བཀའ་གཏོང་དུས་ང་ཕྱི་ཉིན་འགྱོ་ཐུབ་གི་ས་འགྲོ། ཧྲུའུ་ཅི་ཧོ། ང་ཝུ་ཧུ་ལ་གཅིག་འགྲོ་བསམ་དུ། ངའི་ཤ་ཉེ་ཚོ་དང་ཤ་བཅད་གི། ངའི་ཨ་ཅག་ཧྲུའུ་ཅི་ཚོ་ལས་ལས་དོན་དེ་རྩིས་སྤྲོད་ཅིག་བྱེད་དགོས། ཧྲུའུ་ཅི་ཧོ་ལ་ད་རུང་བཀའ་ཅི་གནང་ ཁྱོད་འགན་ཁུར་བྱེད་ཀྱི་དགོས་ཡོད། འབུམ་ར་ཧོ། དེ་ནི་ང་འགྲོ་ལེ་ཡིན། ཨོ་ཡ། རང་ཤེད་ཡོད་མཁན་ཞིག་རེད། དེ་རེད་ཨ། ཁྱོད་ངོ་མ་ཁོ་ལ་བློ་ཁེལ་འོང་། སི་ཙེའུ་ཟིན། ཀ་ཨ་ཞང་། དགོང་ཟས་གྲ་སྒྲིག་བྱས་ཚར། སྔ་ནས་གྲ་སྒྲིག་བྱས་ཚར། སྤོ་ཟས་འོང་ངས་བསྡད་ཚར། གློག་གཏོང་ས་དེ་ག་ལས་བཙོ་ཆོག་ངན་པ་ཀ་ཨ་ཞང་། ངས་ཁྱེད་ལ་ཕུ་ཉེ་བྱེད་རོགས་བྱེད་ལེ་ལེ་བྱེད། མི་དགོས། ཁོ་ཚོ་འཇག་པ་རྩེ་རེ་འོར་སྔས་མ་ཟ་མ་ཟ། འོ་ཡ། ཁྱེད་སྔས་མ་བཟོ་ཚར་གྱིས། ཨ་ཞང་། ཁྱོད་སུ་བཙན་གྱི་ལྟོས་དང་། ཨ་ཁུ་སེང་ལགས། ཀན། ནང་ལ་ཕེབས། མགྱོགས་པ་མགྱོགས་པ་མགྱོགས་པ། ཁྱེད་སྐུ་མགྲོན་ཕེབས་ཞུ། ཧོང་རྒྱལ་གི་རེད། ཅི་རྒྱལ་གི་རེད། རྒྱལ་མི་དགོས་རྒྱལ་མི་དགོས། རྒྱལ་མི་དགོས། མགྱོགས་པ་མགྱོགས་པ། ངའི་ཨ་ཕ་དེ་རིང་གྲོང་ནང་ཡོང་དུས་ང་ཁྱོད་སར་འགྲོ་ལས་གོ་དུས་ཁོ་ཁྱོད་སར་ཡིན་གཅིག་མིན་གཉིས་འགྲོ་གི་ཟེར། ཨ་ཁུ་སེང་ལགས་ཁྱེད་འོང་དུས་ངོ་མ་ཡག་མོ་རེད། སྐད་ཅིག་གཉིས་ལ། ངའི་ཕ་བུ་གཉིས་མ་ཐུག་ཡུན་རིང་ཡིན་ཡ། དེ་མ་རེད་དོ། ནང་ལ་བཞུགས། ཡ་ཡ་ཡ། ཞའོ་ལི། མ་ཁོ། ཤི་མི་མེད། འོང་སེ་འོང་སེ། ཉེ་པན་ཧྲེ་ཁྱེད་རིག་མྱོང་ངོ་ཤེས་རེད། ཨ་ཁུ་ཧྲེ་ཉེ་པན་ཧྲེ་གི་ཨ་ཕ་གྲོང་སྡེའི་ཏང་ཀྲི་པུའུ་ཧྲུའུ་ཅི་རེད། ངའི་ཨ་ཕའི་སོགས། ཨ་ཁུ་ཧྲེ་གི་ཞའོ་ཙི་རེད། ཁྱེད་ཨ་མྱེས་ཧྲེ་འབོད་གི་རེད། ཨ་མྱེས་ཧྲེ་ལགས། ཨ་ཁུ་ཧྲེ་ཀྲང་ཞའོ་ལི། རྫོང་ནང་ཧན་ཨོ་ལེ་གི་ལོ་ཆུང་བའི་རྗེས་གྲབས་ལས་བཞིན། ཨ་མྱེས་ཧྲེ་ལགས་ཁྱེད་ཚོ་བསྡད་ཨ། ངས་ཇ་ཁང་ནང་ལ་གྲ་སྒྲིག་བྱེད་འོང་། ཁྱེད་ཚོས་སྔས་མ་ཟ་མ་ཟོ། དེ་རྗེས་ཁྱེད་ཚོས་ལས་ཀ་བྱེད། ཨོ་ཡ་ཨོ་ཡ་ཨོ་ཡ། ཧྲུའུ་ཅི་ཝང་། ཧྲུའུ་ཅི་ཝང་། ཚུར་བཙལ་བ་ཟིན། ཨ་ཁེ། ཚུར་བཙལ་ཡ། ཤི་གི་ནི་འདྲ་སྒོ་མི་འབྱེད་དུ་ཅི། ལྐོག་ནས་དྲག་རྒོལ་བྱས་ནས་ཁ་གཏད་བྱེད་ཚུལ་ཡོད་པ། གཞན་མེད། གཏན་ནས་གཞན་མེད། ངས་སྒོ་མ་བརྒྱབ་ན་ཁྱེད་སྒུག་ཟེར། རྫུན་ལ། ངས་འདི་གཏོང་ནས་ཡོང་ལ་ཁྱོད་ཅི་འདྲ་ཞིག་ཤེས་བྱུང་། དེ་ཡང་གཏན་འཁེལ་མེད། དུས་རྒྱུན་ཁྱེད་གཞན་གྱི་རླངས་འཁོར་མདུན་ནས་ཡོང་ལོ་ཡེ། ངས་སེམས་ཁོང་བྱས་ནས་སྒུག་དུས་ཁྱེད་ད་རུང་ང་ལ་བཤད། རེད་དེ་རེད་དེ། ང་ལ་ཟ་མ་དགོས་ཡོད། དགོས་ཡོད་དགོས་ཡོད། ཟ་ཁང་ནང་ལ་ཡོད། ད་འགྲོ། ལྟོ་ཆས་མི་དགོས་ཤེས་ས་འགྲོ། ཞའོ་ལིའང་། ཟ་ཁང་ནང་ཉིན་གཅིག་མེད་སྒྲོན་མེ་འདི་འདྲ་མང་པོ་སྤར་ནས་འཕྲོ་བརླག་མ་རེད་དོ། འཕྲོ་བརླག་མ་རེད། འཕྲོ་བརླག་མ་རེད། ཐམས་ཅད་ཀྱིས་ཧྲུའུ་ཅི་ཝང་གསོལ་སྟོན་ནང་གདན་ཞུ་གྱིས། ཧྲུའུ་ཅི་ཝང་ལགས། ཧྲུའུ་ཅི་ཝང་ལགས། དགའ་བསུ་ཞུ། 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 འདུག་དང་འདུག་དང་། མེད་མེད་མེད། བསྡད་དང་བསྡད་དང། དགའ་བསུ་ཞུ། དགའ་བསུ་ཞུ། དེ་ལ་བསྡད་དེ་ལ་བསྡད། ཡ། ཁྱེད་ཧྲེང་། དེ་རིང་ཐམས་ཅད་ཀྱིས་དངུལ་བསྡུ་ལེ། ཁྱོད་ལ་ཤེས་མ་ཤེས་ལེ་ཡིན། ཨ་རོགས་ནས་ཧྲུའུ་ཅི་ཚོགས་སུ་ཁུར་ཡོང་ཟེར་རེད། དེ་རིང་ཁྱོད་ཡིན་གཅིག་མིན་གཉིས་ཐོན་དགོས། རེད་རེད་རེད་རེད། ཐོན་དགོས། ཡིན་པ་ཐོན་དགོས། ཐོན་དགོས་ཐོན་དགོས། ཡ་ཁ་ཏོག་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 ཡ། ཐོན་དགོས་ཐོན་དགོས། ཨ་ཁུ་ཧྲེ། ཁྱེད་མོ་ལགས་ལ་གསོལ། ཡ་ཡ། འདི་ནི་ནང་སོ་ནས་ཁུར་བའི་ལུག་ཤ་ཡིན། ཤ་སྙི་མོ་ཞིམ་པོ་ཡིན། ངས་དེ་རིང་མང་པོ་ཟས་ཟིན་ཡ། ཡ། ཨ་ཁུ། ཁྱོད་ཀྱིས་འཐུང་། ཡ་ཅིག་འཐུང་། ཡ། ཧྲུའུ་ཅི་ཝང་ལགས། ཁྱོད་དུས་རྒྱུན་ཆང་ནི་མི་འཐུང་། དེ་རིང་། ཁྱོད་ངེས་པར་དུ་འཐུང་དགོས། ངས་ཁྱོད་ལ་གང་ཆོག་ཧྲུའུ་ཅི་ཝང་ལགས། ངས་ཀྱང་ཁྱོད་ལ་ཅིག་ཆོག་དེ་རིང་ཁྱོད་གོ་གནས་སྤར་ཚར་རེད། ཁྱོད་མ་འཐུང་ན་ལ་རྒྱ་མེད་ལེ་རེད། ཡ། རེད་རེད་རེད། ང་ཚོ་མཉམ་པོ་འཐུང་འཐུང་། ངས་ཟེར་ངས་ཟེར། ཡ། ང་ལ་ཅི་ཟེར་འཐུང་མྱོང་ཡོད། ཁྱོད་ཚོས་ཤེས་ལེ་རེད་ཨ། ངས་ད་རུང་ཟ་མ་ཁ་གང་ཟོས་མེད་ཨ། ད་འདི་འདྲ་ཞིག་འཐུང་ན་བཟི་འགྲོ་ལེ་རེད་ཨ། དེ་རེད་དེ་རེད། གང་འདུག་གང་འདུག་གང་འདུག་ཐང་ཆེན་ཚུར་ཁུག་གོ། ངས་ཁོ་འཐུང་རོགས་བྱེད། འདི་ཝང་ཐེན་ཧྲིན་ཟེར་མཁན་འདི་རྒྱ་ཚ་ཅི་ཡོད་རེད། ཁོ་ལ་རྒྱ་ཚ་ཅི་ཡོད་རེད། ཁོ་ལ་རྒྱ་ཚ་ཡོད་ན། སྤྱི་བདེ་ལས་ཁུངས་ནས་མར་ཕེབས་འོང་ལེ་རེད་དོ། ཨ་ནི་འདི་ནས་ཚ་པོ་ཧྲུའུ་ཅི་ཧུའེ་ཁོ་ལ་མཐོང་ཆེན་བྱེད་དོན་ཅི་རེད། འདི་ཚ་པོ་ཅི་མེད། པེ་ཕོ་ནས་རྫོང་ནང་སྐད་གྲགས་ཡོད་པའི་ཀུན་ར་ཤང་ཡིན། གོང་ལྕག་ཤུ་ཏུ། གྲོང་ཁྱེར་ནང་མིང་རྒྱལ་ཚ། ཧྲུའུ་ཅི་གསར་པ་འོས་མེད་མཁན་རེད། ཉང་ཅེ་སིང་ཅེ་འཇོན་འདྲི་ཤེས་སོང་ན། མི་སེམས་ཤུགས་ཀྱིས་ཝང་ཐེན་ཧྲིན་ཁོང་འདྲ་བདམས་ནས་པེ་ཕོ་ལ་མངགས་གི་རེད། འདིའི་ཐད་ལ་བལྟས་ན། ངོ་མ་བུ་མོ་ཧྲུའུ་ཅི་འདི། ཁོག་རྒྱ་དང་བློ་སྟོབས་འགས། ཝང་ལགས། གོ་གནས་སྤར་རྒྱུ་བཤད་ན། དོན་བཟང་ཅིག་ཡིན། ཡིན་ན་ཡང་དྲང་གཏམ་བཤད་ན། པེ་ཕོ་ཤང་ནི་ལས་བྱེད་ཉག་ཉེས་གཏོང་ས་ཅིག་ཡིན། མུ་མཐུད་ནས་ཧྲུའུ་ཅི་བཀའ་རྒྱ་བཞེས་ཏེ། ཁ་དྲང་ངོ་དྲང་བྱས་ན་མི་འགྲོ་མཁན་ཅི་ཡང་མེད། ངས་ཧྲུའུ་ཅི་གི་གོ་གནས་འདི་ཁོ་ལ་སྤྲད་པ་ལས། ཁོ་པེ་ཕོ་ཤང་ལ་འགྲོ་ནས་མྱི་མ་རབས་དེ་ཚོའི་ལྐོག་གནོན་བྱེད་རྒྱུ་མི་བསམ་འདུག་དེང་སྐབས་ཀྱི་གནས་ཚུལ་ལ་བལྟས་ན། ཞའོ་ལི། ཁྱེད་སྔ་མ་འདྲེན་ཤོག་ནང་བསུས་ནས་ཇ་བླུགས་ཤོག་འོ་ཡ། དེང་སྐབས་ཀྱི་གནས་ཚུལ་ལ་བལྟས་ན། ཨ་ཁུ་ཧྲི། ཁྱེད་ཁྲིམས་ལྟར་ཁྱེད་དང་འབྲེལ་བ་མཐུན་པོ་བཟོ་གི། གང་ག་སྐད་ཆ་འཇམ་པོ་བཤད། ངོ་མི་ཚ། ཁྱེད་བལྟས་ན། བྱིས་པ་ཕོ་གཏོང་ན་མདའ་བསྐུལ་ན་དགའ། འདི་དྲང་མོ་ཅི་མེད། ངས་ཁྱོད་ཁ་ལ་ཉན། ཨ་ཞ་རྒན་འདྲ་རྒྱ་ཚ་བརྟན་པོ་ཡོད་དུས། ང་ཚོས་སྡུག་མྱོང་མི་ཐུབ་ཨ། ཁྱེད་ཚོས་ཤེས་དུ་རེད། ཝང་ཐེན་ཧྲིན་ནི་ཧོ་ཁྲེ་ཧུང་གི་མཐའ་མཆོག་ཡིན་འདུག་ཁྱེད་ཁྲིམས་ལྟར་ཐད་ལ་གཏན་ནས་ངེས་ངེས་མ་བྱེད། ཁོ་ལ་ཟིང་ཆ་སློང་བཅུག་ཤོག་ཟིང་ཆ་ཅི་ཚད་ཆེ་ན་དེ་ཚད་ཡོང་། ཨ་ཁུ་ཧྲིན་གྱིས་ངས་བཤད་རྒྱུ་གོ་བ་ལེན་ཞུ། ཤེས་བྱུང་། ཤེས་བྱུང་ཤེས་བྱུང་། ཨོ་རེད། ཨོ་རེད། ཞའོ་ལི་ལ་ཇ་བླུགས་མ་བཅུག་ངའི་ཕ་བུ་གཉིས་ཁྱོད་རྐང་པ་འཕུར་སར་འགྲོ་རོགས་བྱེད་ཨ། ཨ་རེད། ཕྱི་ལ་རྐང་པ་ཅི་འཕུར་གྱི་ཡོད་ལེ་རེད། ཁྱེད་ནང་མཛེས་མ་ཡོད་དེ། ད་འོ་ནང་བ་ཡེ་མི་ཉུ་ས་འགྲོ་ཨོ་མ་རེད། ངས་ཟེར་རྒྱུ་ནི་འགོ་ཁྲིད་ཉིན་གཅིག་ལས་དཀའ་ལས་བརྒྱབ། ཁོ་སེ་དི་བྱེད་རྒྱུ་སོང་། ང་རེད། ངས་ཟེར་ནོ་བྱས་ཏེ་ཟེར་ནོ་བྱས་ཏེ། ཁྱེད་ཅི་དྲན་ལེ་རེད། ང་མི་དེ་འདྲ་རེད་དོ། དེ་རེད་དེ་རེད། ཡ་སོ་དོ། དེ་རིང་ཨ་རོགས་འདི། ཝུ་ཧུ་ཤང་གི་ཡུལ་མི་ཚང་མའི་ཚབ་བྱས་ནས། ཧྲུའུ་ཅི་ཝང་ལ་བཅར་ཡིན། ཧྲུའུ་ཅི་ཁ་དྲོ། ཚང་མ་ཁ་དྲོ། ཁ་དྲོ། ཡ། སྤོ་ལོ་ང་ལ་སྤྲོད། ཡ། ཨེ། ཡ། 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 ག་ལེ་བྱེད། ག་ལེ་བྱེད། ཡ། ཡ། ཤ་ལེ་ཨ། ཤ་ལེ་ཨ། ད་ཤི་གི་རེད་དེ། ཁྱོད་མིང་སོ་ས་སོང་། ང་ཧྲུའུ་ཅི་རྩར་འདུག་ནི་ཆོག་འོ་ཡ། རེད། ཧྲུའུ་ཅི་ཝང་། སང་ཉིན་སྔ་མོ་ནང་སྲིད་ལས་དོ། ཡུལ་མི་ཚོས་ཁྱེད་ལ་ལེ་བ་གསུམ་ལ་མངགས་འདུག་ནས་ཧྲུའུ་ཅི་ཕེབས་ཤེས་ཤེས་ལེ་རེད། དེ་བཤད་ན་སྔ་དྲོ་མི་རེ་རེད། ཁྱེད་མགྱོགས་པ་སྔ་སོ་ས་སོང་། སྒུག་ས་ཅིག་སྒུག་ས་ཅིག་ལེ་བ་གསུམ་མངགས་འདུག་ནས་ཧྲུའུ་ཅི་བཤད་ཀྱི་དེ་ཅི་རེད། གྲོང་པའི་མི་སེར་ཚོས་ཁྱེད་ལས་གནས་སྤོ་ལས་འགྲོ་ལས་གོ་དུས་ཁྱེད་ལ་གསང་མ་མཚན་ལེ་རེད། རོལ་མོ་བརྡུངས་ནས་ཞབས་བྲོ་འཁྲབ། ཕི་ལེ་བ་གསུམ། ཚུར་ལེ་བ་གསུམ། ཕྱི་ལེ་བ་དགུ། དགུ་དགུ་གཅིག་བདུན། ཁྱེད་ཚུར་ཡོང་ལས་རེ་སྒུག་བྱེད། འདི་ནི་ས་གནས་འདིའི་མེས་རྒྱལ་གྱི་འགོ་པའི་ལུགས་སྲོལ་རེད། ལོ་མང་པོ་ནང་ཐེངས་གཅིག་རེད་ལེ་རེད། འདུ་ར་འཁྲུག་པོ་ཡེ་ལེ་རེད་ཟེར། དོན་དག་འདི་ཧྲུའུ་ཅི་ཚོ་གིས་ཤེས་ལེ་རེད། ཤེས་ལེ་རེད། འདིའི་མི་སེར་གྱིས་ང་ཚོ་ལས་བྱེད་ལ་དགའ་ཏོ་རེད། ཞའོ་ལི་ཨ། ཁྱོས་ད་ལྟ་མགྱོགས་པ་ང་ལ་དོན་དག་ཅིག་སྒྲུབ་རོགས་གྱིས། ངས་ཚང་མ་ལ་བརྡ་བཏང་ནས་སང་ཉིན་མ་ཡོང་ཚེ་ང་འགྲོ་ལེ་མེད། མི་འགྲོ་འོང་། ཁྱོས་བསམ་བློ་ཐོངས་དང་། ངས་ཧྲུའུ་ཅི་ཚོ་ལ་རྩིས་སྤྲད་མེད་ཡ། ཧྲུའུ་ཅི་ཚོ་ད་ལྟ་གཉིད་བསྡད་རེད། སང་ཉིན་ཡར་ལངས་ཚར་དུས་ང་ཚོས་མཉམ་པོ་རྩིས་སྤྲད་ཉེས་ཆད་བཀག་འགོག་བྱེད་རྒྱུ་རེད་ཨ། ང་འགྲོ་རྒྱུ་མ་རེད་ན་ཡུལ་མི་ཚོ་བཙལ་ཡོང་ན་ཡག་པོ་ཡོད་མ་རེད། རེད་རེད་རེད་རེད། དེ་རེད། དེ་ནས་ངས་མགྱོགས་པ་ཚང་མ་ལ་བརྡ། མགྱོགས་པ་སོང་། ཧྲུའུ་ཅི་ཝང་ལགས། ཁྱེད་ང་ལ་མགོ་སྐོར་མེད་པ། བུ་འདི་ཅིག་འགྱ་ངས་ཁྱོད་ནམ་མགོ་སྐོར་མྱོང་། མགྱོགས་པ་སོང་། འོ་ཡ།